ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཡང་བསྐྱར། ད་ལྟ་ང་ག་རེ་ལབ་སྙིང་བྲོད་བྱུང་ལབ་ན། ངས་དེ་ཡུ་ཊུབ་ཀྱི་དྲ་ཚིགས་དེའི་ནང་ལ་དེ་བླུགས་བཞག་དགོས་བསམ་བྱུང་། ངས་ཁ་སང་ངོ་དེབ་ནང་ལ་རིལ་ཆུང་ཆུང་ཅིག་བཟོས་ཡོད་མ་རེད། ངས་སྐྲ་སྣུམ་ཅིག་ངོ་སྤྲོད་བྱས་སོང་། དེ་སྐྲ་སྣུམ་དེ་གི་ངོ་སྤྲོད་བྱས་ཚར་བའི་མཇུག་ནས་ཁྱོད་ཚོ་གིས་ད་ངའི་རིལ་ཐུང་ཐུང་དེ་འདྲས་ཅིག་ཁྱོད་ཚོ་གིས་རྒྱ་ཆེན་པོ་ཞིག་བཟོས། ང་ལ་དེ་རིལ་ཁ་དེ་ནང་ལ་མཉམ་ཞུགས་མང་པོ་བྱེད་མཁན་བྱུང་ཤག་ལབ་ནས་འོག་ལ་སྐད་ཆ་དྲི་མཁན་མང་པོ་འདུག་ཨ་ནི་དགའ་རྟགས་སྐུ་མར་དགའ་རྟགས་སྤྲད་མཁན་དཔེ་མང་པོ་བྱུང་ཤག་དཔེ་དགའ་བོ་བྱུང་། ཨ་ནི་དེ་དང་ངའི་འོག་དེ་ལ་ཁ་ས་དེ་ང་ལ་དྲི་བ་མང་པོ་ཞིག་སླེབས་ཤག་སྣུམ་དེ་སྐོར་ལ། འོ་དེ་གི་ངས་ལན་དེ་དེ་ནས་སྤྲད་བཞག་དགོས་བསམ་བྱུང་། གང་ཡིན་ཟེར་ན། གལ་སྲིད་ཁྱེད་རང་གིས་ངའི་ཡུ་ཊུབ་ལྟ་བ་རེ་བྱས་ན། ཨ་ནི་ངས་ཁྱེད་རང་གི་ལན་དེ། ཁྱེད་རང་ང་ལ་དྲི་བ་དྲིས་པའི་དྲིས་ལན་དེ་ཨ་ནི་འདི་ནང་ནས་ཁྱེད་རང་དེ་གོ་བརྡ་འཕྲོད་ཡོང་བསམ་བྱུང་། མ་གཏོགས་དེ་ཁ་ས་དེ་ངོ་དེབ་ནང་ལ་ངས་བརྙན་རིང་པོ་དེ་འདྲ་རྩ་བ་ནས་གླེང་གི་མེད། ད་ལྟ་བར་དུ་གླེང་མྱོང་ཡང་མེད། ག་འདྲ་ཞིག་གླེང་དགོས་མིན་ངས་མགོ་ཚོས་མ་བྱུང་། ཨ་ནི་ཁ་ས་དེ་ངས་རིལ་ཐུང་ཐུང་དེ་ནང་ལོགས་ལ་ངས་ཁྱེད་རང་ལ་འདི་གི་འགྲེལ་བཤད་རྒྱག་པ་རེ་བྱས་ན་ཡོང་གི་མི་འདུག་ངས་འགྲེལ་བཤད་མ་ཚར་སྔོན་ནས་ཁོ་རང་གི་ཚད་གཞི་འཇོག་མ་རེད། འདི་རྦད་དེ་རྫོགས་བྱས། ཨ་ནི་འདི་ཐུང་ཐུང་དེ་ནང་ལ་ངས་ཁྱེད་རང་ལ་ལན་གསལ་པོ་ཅིག་དང་ཡག་པོ་ཅིག་ལབ་ཐུབ་མི་འདུག་ལབ་ནས། ཨ་ནི་ཁྱེད་རང་ལ་དགོས་ཡས་ཀྱི་ལན་དེ་ད་གཞན་པ་ཅིག་ལ་དགོས་ཡས་ཡོད་མ་རེད་བ། དེ་འདྲ་སོང་ཙང་ཨ་ནི་ངས་འདིའི་ནང་ནས་འདུག་ལབ་བཞག་ན། ཁ་སོ་རེད། ད་ཉན་འདོད་ཡོད་ན་སོ་སོ་ཉན། ཉན་འདོད་མེད་ན་ཨེ་འདྲས་ཕར་ག་རེ་བསུབ་བཞག་ཡོད་རེད་པ། ཕར་འབུད་རྒྱག་བཏང་བཞག་ཡོད་རེད་པ། འོང་འདུག་ཕྱིན་ནས་ངས་འདི་ནང་ནས་ངས་དེ་དྲིས་ལན་བྱེད་དགོས་བསམ་བྱུང་། ཁ་སང་ངོ་དེབ་ནང་ལ་ངས་དེ་རིལ་དེ་སྐྲ་སྣུམ་དེ་བླུགས་པ་ནས་བྱས་ཉི་མ་གཉིས་ཀྱི་ནང་ལ་ང་མི་རྦད་དེ་སྟོང་ཕྲག་བརྒལ་སོང་ར། ང་ཡི་དེ་ངོ་དེབ་ནང་ལ་རྒྱབ་སྐྱོར་བྱེད་མཁན་དང་། ཨ་ནི་འོག་ལ་དེ་མཆན་བྲིས་མཁན་མང་པོ་ཞེ་པོ་ཅིག་འདུག་དཔེ་དགའ་བོ་བྱུང་། དེ་དགའ་ཚོར་བྱེད་ཡོད་མ་རེད། ང་དངོས་གནས་ཡིན། སེམས་ནས་བཤད་མ་ཤེས་མཁན་གྱི་དགའ་ཚོར་ཆེན་པོ་ཞེ་པོ་ཅིག་དགའ་ཚོར་ཆེན་པོ་བྱུང་སོང་ར། ཁ་ས་དེ་ང་ནི་ད་ལྟ་བར་དུ་སོ་ཤལ་མི་ཌི་ཡ་དེ་འདྲ་ད་དྲ་ཐོག་ནས་ཨེ་འདྲ་འདྲ་བོ་སྐད་ཆ་བཤད་ནས་དེ་འདྲ་འདྲ་བོ་མང་པོ་ཅིག་ཉི་མ་གཅིག་ལ་ཨེ་འདྲ་མང་པོ་ཞིག་མཐོང་མྱོང་མེད། ང་དེ་རིང་འདི་བླུགས་ནས་དེ་ཉི་མ་དེ་ངས་ངོ་དེབ་ཞེ་དྲག་བེད་སྤྱོད་བཏང་ཡ་རག་མ་བྱུང་ར། སང་ཉིན་དེ་ཨེ་འདྲ་བྱས་ནས་ངོ་དེབ་ཁ་ཕྱེ་དུས་ཙམ་པ་ལ་ཨ་མ་ཨེ་འདྲ་ཁོ་ར་སླེབས་ཤག་ངའི་སེམས་ནང་དེ་འདྲ་སླེབས་ཀྱི་གྲ་སྒྲིག་དང་འཆར་གཞི་དམིགས་ཡུལ་རེ་བ་གང་ཡང་མེད་པའི་ཐོག་ནས་དེ་འདྲ་སླེབས་དུས་ཙམ་པ། དངོས་གནས་ཡིན་ན་བསམ་མེད་བྱས། ཁོ་ནི་ཨ་མ་དངོས་གནས་ཡིན་ན་བསམ་བྱས། ཡག་པོ་ཞིག་ལྟ་དུས་ཙམ་པ་ཡ། དངོས་གནས་དེ་རེད་ཤག་དེ་ངས་མ་འོག་ལ་མཆན་བྲིས་འདུག་ར། ཨ་ནི་འོག་ལ་མཆན་བྲིས་དུས་ཙམ་པ་ད་འགའ་ཤས་ཀྱིས་གཤེ་གཤེ་ཞེ་པོ་ཅིག་བཏང་ཤག་ཁྱོད་ཧམ་པ་ཚ་བོ་རེད་ཤག་གོང་ཚད་དེ་འདྲ་ཆེན་པོ་མ་རེད། ཁྱོད་ཀྱིས་ཧམ་པ་བཤད་ཤག་ལབ་ཡ་འདྲ་བོ་དང་། ཨ་ནི་ང་ཚོ་ལ་དེ་འདྲའི་གོང་ཚད་ཆེན་པོ་ཅིག་སྤྲད་དགོས་མི་འདུག་ལབ་ཡ་འདྲ་བོ་མང་པོ་ཞིག་ལབ། ད་དཀོན་མཆོག་དེ་ནས་ཡང་དངངས་སྐྲག་སྐྱེས་སོང་། གང་ཡིན་ཟེར་ན་ཞེད་སོང་ཡ་མ་རེད། ད་སོ་སོ་དེ་འདྲའི་འདྲ་བོ་ད་ངོ་དེབ་ནང་ལ་ཨེ་འདྲ་ལབ་ཡ་ལ་དང་པོ་ཉིད་ལ་སོ་སོ་བརྟན་པོ་དང་གདེང་ཚོད་ཡག་པོ་ཅིག་ཡོད་པའི་ཐོག་ནས་བྱེད་དགོས་དེ་དཔེ་གལ་ཆེན་པོ་ཡིན་པ་དེ་ཉི་མ་ཧ་གོ་ཚོད་ཟེར། ད་ང་ཞེད་སོང་ཡ། ཞེད་ནས་ངས་མ་རྒྱ་གར་དེ་ལ་སྐད་བཤད་པ་ཡིན། ང་རང་ལས་ས་དེ་ལ་རྒྱ་གར་དེ་ལ་ཨེ་འདྲ་ལབ་མ་ཁ་ཐུག་ཁོ་རང་ཁ་པར་བཏང་ཡིན། ཁྱོད་ག་རེ་སྣུམ་དེ་ལ་ང་ཡི་གི་སྣུམ་དེ་ལ་ཁྱེད་རང་ལ་སྒོར་མོ་དེ་གམ་ཞིག་སྤྲད་ཀྱི་འདུག་ཨ། འགྱིག་དམ་རེ་རེ་ནས་ངས་སྒོར་མོ་དེ་གམ་ཞིག་སྤྲད་ཀྱི་འདུག་ངས་དེ་ང་རང་བེད་སྤྱོད་བཏང་ནས་ཡག་པོ་འདུག་ཨེ་འདྲ་ཡག་པོ་འདུག་ལབ་ནས་ངས་མ་ངོ་དེབ་ནང་ལ་ཨེ་འདྲ་རིལ་ནང་ལ་ཨེ་འདྲ་ལབ་དུས་ཙམ་པ་ལ་འོག་ལ་མི་མང་པོ་ཅིག་གིས་བསམ་ཚུལ་དཔེ་མང་པོ་སླེབས་ཤག་ལབ་ཡིན་པ། འགའ་ཤས་ཀྱིས་དེ་འདྲའི་གོང་ཆེན་པོ་མ་རེད། འགའ་ཤས་ལ་དཔེ་གོང་ཁེ་བོ་རག་ཤག་ལབ་ཡིན་པ། ཁྱོད་ང་ལ་ག་རེ་བྱས་ནས་མགོ་སྐོར་བཏང་གི་ཡོད་རེད། ང་ལ་མགོ་སྐོར་བཏང་རེད་པས། ག་འདྲ་རེད་ལབ་ནས་སྐད་ཆ་ཡག་པོ་དྲིས་ཡིན་པ་ཁོ། ཨ་ནི་ཤ་ཚ་ཁོ་ཡིས་འགྲེལ་བཤད་ཡག་པོ་རྒྱག་ད་དུང་ཡ་འདི་ཝ་ཙེབ་ནང་ལ་ཝོ་ཡིས་མེ་སེ་ཇི་བསྐུར་སོང་། ཁྱེད་རང་ལ་འདུག་ཚུར་ལབ་མཁན་དེ་ཚོ་ལ་འདི་ངས་ལབ་སྐྱོ་གི་མེ་སེ་ཇི་འདི་ཁོ་ལ་ཕར་བཏང་དང་ལབ་ཟེར། དེ་ང་འདུག་ཕྱིན་བཏང་བྱུང་ར། ཁོ་རང་གིས་ཝོ་ཡིས་མེ་སེ་ཇི་བཏང་སོང་། ཨ་ནི་དེ་ནས་ང་ཏིས་བློ་བདེ་བོ་དང་ཏིས་གདེང་ཚོད་འདྲ་བོ་སླེབས་ཡོད་མ་རེད། གཞན་པ་ད་ཁོས་ང་ལ་མགོ་སྐོར་བཏང་བ་རེད་ཅེ་ན། ངས་ལམ་སང་ཕར་ཕྱོགས་ལ་སོ་སོ་གི་བསམ་ཚུལ་དང་ད་དེ་ཡག་པོ་ཕན་ཐོགས་ས་རེད་བསམ་བསམ་དེ་ཕར་ལམ་སང་ངས་ལབ་ཚར་དུས་ཙམ་པ་ལ་རྒྱབ་ལོགས་ནས་འདྲའི་བསམ་ཚུལ་མང་པོ་ཅིག་ལྟེབ་ཅིག་ལ་ཡོང་དུས་ཙམ། བསམ་ཚུལ་ཅིག་ཡོང་དུས་ཙམ་པ་ངས་ཉན་ནས་ད་དེ་འདྲ་ཅིག་ཁྱབ་ཀྱི་རེད་ལབ་ནས་གྲ་སྒྲིག་ཡོད་མ་རེད། དེ་འདྲའི་བསམ་ཚུལ་ཅིག་དེ་འདྲ་ཅིག་ཡོང་གི་རེད་ལབ་ནས་ངས་ང་ལ་གྲ་སྒྲིག་ཡོད་མ་རེད། གྲ་སྒྲིག་ཡོད་ན་ཡང་ཨོ་ཟེར་བ་ད་དེ་འདྲ་ནི་ཡོད་མ་རེད། གློ་བུར་དུ་དེ་འདྲ་བྱུང་དུས་ཙམ་པ་དངོས་གནས་ང་དངངས་སྐྲག་སྐྱེས་བྱས་ཞེད་ནས། དེ་ནས་ཁོ་གིས་ལབ་ག་རེ་ཟེར་ན། རྒྱུ་མཚན་དེ་ག་རེ་ཡིན་ཟེར་ན། ཁྱད་པར་མང་པོ་ཞིག་ཡོད་རེད་ཟེར། གཅིག་དེ་ནི་འགྱིག་ཆེ་ཆུང་གི་ཁྱད་པར་ཡོད་རེད་ཟེར། གཉིས་དེ་ནི་ད་གང་ལྟར་ཁྱད་པར་མང་པོ་ཡོད་རེད་ཟེར། རྡོག་རྡོག་དེ་ག་རེ་ལབ་ན་ཁོ་ཚོས་དེ་ངོ་མ་ཡིན་རེད། ཁོ་ཚོས་དེ་བཟོས་ཚར་བའི་མཇུག་ནས་ཁོ་ཚོས་དེ་ཡག་པོ་བྱུང་གི་ཡོད་པ་དང་ཡག་པོ་ཡིན་པ་དེ། ད་ག་རེ་ཟེར་དགོས་རེད། ཁྱབ་བསྒྲགས་རེ་ཅིག་འགྲོ་བའི་བར་དེ་ཡ་རྫུན་བཟོ་མང་པོ་ཅིག་བྱས་བཞག་ཡོད་རེད་ཟེར། རྫུན་བཟོ་རེད་ཟེར། ད་དེ་ཚོ་ཡིན་ཉོས་པ་རེ་བྱས་ན་མང་པོ་ཅིག་འདུག་བྱས་ནས་གོང་ཆུང་ཆུང་རག་ཡ་དང་ཨོ་ཊོ་མངགས་ཡ་ལ་སྟབས་བདེ་བོ་དང་དེ་ཚོ་ཚང་མ་ཡོད་རེད་ལབ་འདུག་ལབ། ད་ཁོས་དེ་འདྲའི་འགྲེལ་བཤད་རྒྱབ་དུས་ཙམ་པ་ལ་དེ་ནས་ང་དེ་གདེང་ཚོད་རེ་ཅིག་སླེབས་ཡ་དང་ད་གལ་བྱུང་མི་འདུག་སྣང་དག་བྱུང་མི་འདུག་བསམ་མེད་ཅིག་དང་པོ་དེ་ད་དངོས་གནས་ཡིན། ང་ནི་ག་རེ་ཟ་ཞེད་བྱས་ད་ངས་ཞེད་བྱུང་ལབ་ནས་ད་དུང་ཁོའི་འགྲེལ་བཤད་དེ་བརྒྱབ་ཚར་བའི་མཇུག་ནས་ ང་ཁོང་ཁྲོ་ཟ་ནས་ཡ། ཁོང་ཁྲོ་ལངས་ནས་ཡ་སེམས་པ་རླུང་ལངས་ནས། ངའི་གྲོགས་མོ་དེ་ལ་ལབ་ཡིན་པ་ཡ། བྱས་ཙང་ང་གཉིས་ཆ་ཉམས་མྱོང་ཡོད་མ་རེད་པ། ད་དེ་འདྲའི་བསམ་ཚུལ་དེ་འདྲ་ཅིག་ཡོང་གི་རེད་ལབ་ནས་ཧ་གོ་ཡོད་ན་ད་ཏིས་གྲ་སྒྲིག་ཡོང་གི་རེད་པ། གྲ་སྒྲིག་གང་ཡང་མེད་པའི་ཐོག་ནས་དེ་འདྲའི་བསམ་ཚུལ་དེ་ཡོང་དུས་ཙམ་པ་ངའི་གྲོགས་མོ་ལ་མ་ང་ཨེ་འདྲའི་ལབ་ཤོག་ཡིན་ད་ང་ག་རེ་ལན་སྤྲད་དགོས་ན་ལབ་མ། ཨ་ནི་ངའི་གྲོགས་མོ་ཡ། དེ་འདྲའི་ལབ་དགོས་རེད་དེ་འདྲའི་ལབ་དགོས་རེད་དེ་འདྲའི་ལབ་དགོས་རེད་གྲ་སྒྲིག་བྱས་ང་གཉིས་ཀྱིས་གྲ་སྒྲིག་བྱས་དེ་དེ་དེ་ལབ་དགོས་རེད་ལབ་ནས་ཕར་ཚུར་ང་རང་གཉིས་གྲོས་བསྡུར་བྱས། དེ་ནི་ངས་ལབ་རྒྱུ་བྱས་ཨ་ནི་ང་ཚོང་ཁང་དུ་འགྲོ་ད་དུང་ངས་སྟབས་ཡག་བྱས་ངས་རིལ་ནང་ལ་བླུགས་ཡོད་མ་རེད་མ་གཏོགས། ཨ་ནི་ག་ས་དེ། གྲ་སྒྲིག་བྱས་བྱས་ཁར་ས་ངས་ཚོང་ཁང་དུ་སླེབས་པ་རང་ངོ་དེབ་སྒོ་ཕྱེ་ཨ་ནི་རིལ་ནང་ལ་ཚར་གཉིས་འདི་ཕྱིན་པ་དང་པོ་སྐད་ད་དེ་ཁར་ས་དང་པོ་གཅིག་བླུགས་ཡིན་པ་དེ་ནས་ད་དངོས་གནས་ད་དེ་ཡག་པོ་ཡོད་ས་མ་རེད་བསམ་བྱུང་ཡ། ཡང་བཤད་ཡང་མ་བླུགས་ཡང་བསམ་བློ་རུ་བཏང་ཨ་འདྲ་རུ་བྱས་དེ་མ་ཨ་ནི་ད། ཁོང་ཚོ་ག་ཅི་དེ་ད་རྫུན་མ་རེད་ལབ་ནི་ད་ཡིན། ཁར་ས་དེ་ཁོང་ཚོ་གི་དེ་ངོ་མ་རེད་ལབ་ནི། ང་རང་ལ་གདེང་ཚོད་ཡོད་རེད་པ། གང་ཡིན་ཟེར་ན་ངའི་ཉི་མ་ནི་ད་ཁོང་ཚོ་འགོ་བཙུགས་དུས་ནས་བྱས་བྱས་ངས་མངགས་ནས་ང་བེད་སྤྱོད་བཏང་བསྡད་ཡོད་རེད་པ། འོ་དེ་གི་ཁོང་ཚོ་དེ་རྫུན་མ་རེད་ལབ་ནི། དོགས་པ་ཡང་ཟ་གི་མི་འདུག་ལབ་ནི་ངས་ཁོ་རང་ལ་ཁྱེད་རང་ག་ཅིག་ང་ལ་རྫུན་མ་སྤྲད་ཤག་ཨེ་འདྲས་འགྲོ་ཡ་ལབ་མེད་ར། ཨ་ནི་ག་ས་དེ། དེ་གར་ས་ཁོང་ཚོ་དེ་ངོ་མ་རེད་ལབ་ནི་གདེང་ཚོད་དང་སྤོབས་པ་དེ་ང་ལ་ཡོད་རེད། ཡིན་ནའི་ངས་ག་རེ་བསམ་པ་རེད་ལབ་ན། ཨོ་ད་རྒྱ་གར་དེ་གིས་ང་ལ་འདི་བྱེད་ཀྱི་ཡོད་ས་རེད་བསམ་བྱུང་། ག་རེ་ང་གཅིག་པུ་ལ་མགོ་སྐོར་བཏང་བསྡད་ཡོད་རེད་བསམ་བྱུང་། ད་ཁ་པར་བཏང་ཁ་པར་བཏང་ཁོ་ལ་ཁོ་རང་ལས་ཀ་བྱེད་མཁན་ཡིན་ན་ག་རེ་སྐྱེ་དམན་ཡིན་ན་གང་ལྟར་ཧ་གོ་མ་སོང་། རྒྱ་གར་སྐྱེ་དམན་ཅིག་འདུག་མོ་ལ་ཕོན་བཏང་ན་མོ་ད་སྙིང་རྗེ་ངའི་སྐད་ཧ་གོ་གོ་ཧོར་ཚོད་མི་འདུག་ཆག་སྐྱོ་ཆག་སྐྱོ་རྐྱང་གི་རྒྱག་གི་ཡོད་ར། ཨ་ནི་ཁོ་རང་ལ་བཏང་ན་ཁོ་དེ་ད་བོད་པ་དང་དེ་འབྲེལ་བ་ཆེ་ཡོད་ས་རེད། གང་ཟེར་ན་ངའི་སྐད་ཆ་གང་འཚམ་ཁོའི་མགོ་ཚོས་འགྲོ་འདུག་ར། ཨ་ནི་འཁྲུག་པ་རྒྱག་ཨ་འདྲ་ལབ་ཡིན་པ་ད་ཁྱོད་དེ་འདྲ་བྱེད་ཤག་ཨ་ནི་ང་དེ་འདྲའི་ངོ་དེབ་ནང་དེ་འདྲའི་བྱེད་དུས་ཙམ་པ་མི་ཨེ་འདྲ་ལབ་ཡོང་གི་འདུག་ལབ་ནི་ད་ཁོ་ལ་འཁྲུག་པ་རྒྱག་ཨ་འདྲ་བྱེད། ག་རེ་ཟེར་ཁ་པར་གློག་རྫས་སོགས་ཟ་འོ་དེ། ཨ་ནི་དེ་འདྲ་ཞིག་དུས་ཙམ་པ་ལ་དངོས་གནས་དངོས་གནས་ཡིན་ད་སོ་སོའི་ངོས་ནས་སེམས་པ་ནག་པོ་དང་ཕར་ཕྱོགས་ལ་ག་རེ་ཟེར་དགོས་རེད་ད་དེ་འདྲས་ཅིག་ཀུན་སློང་གང་ཡང་མེད་པའི་ཐོག་ནས་ཡང་ཚུར་ཕྱོགས་ཀྱི་བསམ་ཚུལ་དེ་འདྲས་རེ་ཡོང་དུས་ཙམ་པ་དངོས་གནས་ཡིན་ང་ནི་ཉི་མ་དེ་ག་རེ་ཟེར་ཡུ་ཊུབ་བཟོ་མཁན་དེ་ཚོ་ད་འོག་ལ་མཆན་སྡུག་ཅག་ཡིན་ན་ཅིག་བྲིས་ཤག་ཟེར་བྱས་བྱས། རྦད་དེ་ཧ་ལམ་མ་སོང་ན་རབ་སྲིད་མེད་ན་བསམ་བསམ་འགྲོ། འགོ་གཙོ་ཨེ་འདྲ་ལས་ད་ཨ་ནི་ཞུ་ཅིག་ལ་ཤ་ཅིག་ཅིག་ཅིག་ལབ་དུས་ཙམ་པ་ཨ་ག་ལ་ཡིན་ན་བསམ་མྱོང་ཡོད་ཡ། དངོས་གནས་ཡིན་ཁོང་ཚོ་ཁག་མི་འདུག་དངོས་གནས་ད་ངས་འདི་ག་རེ་ཟེར་འདི་དྲི་ལན་འདི་སྤྲད་བྱེད་དགོས་ར། དང་པོ་ཉིད་ལ་ངས་འདི་སྐྲ་ནག་པོ་ཆགས་ཀྱི་ཡོད་རེད། དཀར་པོ་འདི་ནག་པོ་ཆགས་ཀྱི་རེད་པས་མ་རེད་པས་ཟེར་ཡོད་མ་རེད་འདི། དཀར་པོ་འདི་ནག་པོ་ཆགས་ཀྱི་རེད་ཆགས་ཀྱི་མ་རེད་ལབ་འདི་ངས་ཐག་ཆོད་ལབ་ཐུབ་ས་མ་རེད། གང་ཡིན་ཟེར་ན་ངས་དང་པོ་བྱུག་དུས་ནས་དམིགས་ཡུལ་གཙོ་བོ་འདི་ག་རེ་ལབ་ན་ངའི་སྐྲ་རིང་པོ་དང་མཐུག་པོ་ཆགས་ཡས་ཀྱི་ཆེད་དུ་ངས་སྣུམ་འདི་བེད་སྤྱོད་བཏང་བ་རེད་ར། དེ་ནས་ངས་དོ་སྣང་འདི་ག་རེ་ལ་བྱེད་རེད་ལབ་ན་སྣུམ་བྱུག་དུས་ཙམ་པ་ནས་བྱུག་ཚར་བའི་མཇུག་ནས་ཡིན་ནའི་རེད་བྱུག་དུས་སྐབས་སུ་ཡིན་ནའི་རེད་འོ་རིང་པོ་ཆགས་འདུག་མི་འདུག་མཐུག་པོ་ཆགས་འདུག་མི་འདུག་འདུག་ངས་ལྟ་བ་རེད་མ་གཏོགས། སྐྲ་དཀར་པོ་ངའི་དམིགས་ཡུལ་དེ་མ་ཡིན་པ་སོང་ཙང་ངའི་དཀར་པོ་དེ་ནག་པོ་ཆགས་མེད་དེ་འདྲའི་དངོས་གནས་ཡིན་དོ་སྣང་མ་བྱུང་ནས་ད་ལྟ་ཆ་ལ་ང་ལ་དཀར་པོ་ཞེ་དྲག་མི་འདུག་དེ་འདྲའི་སོང་ཙང་དཀར་པོ་མེད་དུས་ཙམ་པ་ད་དཀར་པོ་ནག་པོ་ཆགས་ཤག་ལ་འདི་ངས་ལབ་ཐུབ་ས་མ་རེད། ཁོ་རང་ཚོ་གི་དེ་འགྱིག་དམ་ཅིག་ཡོད་མ་རེད། འགྱིག་དམ་དེ་རྒྱབ་ལོགས་ལ་ཁོ་རང་ཚོ་འགྲེལ་བཤད་དེ་ད་བྲིས་ཤག་ར། ད་འགྲེལ་བཤད་དེ་100%ད་བྱུང་གི་རེད་ལ་ད། ག་རེ་ཟེར་དེ། ལབ་ཐུབ་ས་མ་རེད་རེད་བ། གང་ཡིན་ཟེར་ན་མེ་ཏོག་ཁོ་རང་ཚོ་དེ་འགྱིག་དམ་དེ་ནང་ལ་བྲིས་ཤག་ར། སྐྲ་མང་པོ་བུད་འགྲོ་མཁན་དེ་ག་རེ་ཟེར་དེ་སི་ཊོབ་བྱེད་ཀྱི་རེད་ལབ་ནས་བུད་ཐུབ་མ་བུད་པ་ཆགས་འགྲོ་གི་རེད། ཨ་ནི་མཚམས་བཞག་གི་རེད། བུད་ཡས་དེ་མང་པོ་བུད་འགྲོ་ཡས་དེ་མཚམས་བཞག་གི་རེད། དེ་ནས་ག་རེ་ཟེར་དེ་སྐྲ་དཀར་པོ་དེ་ནག་པོ་བཟོ་གི་རེད་ལབ་ནས་ཁོང་ཚོས་འདུག་སེ་བྱས་ནས་ཁོ་རང་ཚོས་འགྲེལ་བཤད་དེ་འདྲས་བརྒྱབ་ཤག་ར། ངའི་ངོས་ནས་ནག་པོ་ཆགས་དཀར་པོ་ནག་པོ་ཆགས་ཀྱི་འདུག་ལབ་ནས་ངས་ལབ་ཐུབ་ས་མ་རེད། འདི་རེད་ར། གཅིག་བལྟས་ནས་གཅིག་ག་རེ་ཟེར་ན་འོང་འགའ་ཤས་ཡང་འོ་ལ་ལ་ཤ་ག་རེ་ཟེར་བལ་ཡུལ་ལ་བཏང་ཐུབ་ཀྱི་རེད་པས་ལབ། བལ་ཡུལ་ལ་བཏང་ཐུབ་ཀྱི་ཡོད་མེད་འདི་ངའི་ངོས་ནས་བཏང་ཡས་དེ་དཔེ་དཀའ་ལས་ཁག་པོ་ཞེ་པོ་རེད་ཤག་གང་ཡིན་ཟེར་ན་དྲ་ཐོག་ནས་བཏང་ཡས་ལ་དེ་ནི་ད་ལྟ་བར་དུ་ང་བལ་ཡུལ་ལ་དྲ་ཨེ་འདྲའི་ཅ་ལག་ཡར་མར་པོ་སི་བཏང་ཡས་དང་དེ་འདྲའི་ག་རེ་ཟེར་དེ་ཉམས་མྱོང་རྩ་བ་ཉིད་ནས་མེད་ར། ཨ་ནི་དེ་ནས་ངས་སྐད་ཆ་མང་པོ་གོ་བྱུང་། འདི་ཡར་མར་བཏང་དུས་ཙམ་པ་ཁྲག་མང་པོ་ཞེ་པོ་འགྲོ་གི་རེད་ལབ་ནས་གོ་བྱུང་ར། ཨ་ནི་གང་ལྟར་ངས་ཁྱོད་རང་ཚོ་ལ་ངའི་ངོས་ནས་ཡར་བཏང་ཐུབ་ཀྱི་མ་རེད་ལབ་ནས་ཞུ་ཡིན་ར། ཨ་ནི་མ་གཏོགས་མིའི་ལག་པ་ལ་བཏང་བཞག་ཡ་ནི་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་ང་ཡང་ག་རེ་ཟེར་དགོས་རེད། མི་ག་དུས་འགྲོ་གི་ཡོད་མེད་དང་དེ་འདྲས་མང་པོ་ཅིག་ང་ལ་དུས་ཚོད་ཅིག་མང་པོ་ཅིག་མེད་ར། ག་དུས་འགྲོ་གི་ཡོད་མེད་སུ་འགྲོ་གི་ཡོད་མེད་དེ་འདྲས་ངས་ཞེ་དྲག་མགོ་ཚོས་མི་འདུག་དུས་རྒྱུན་དེ་བ་ཡིན་ན་ང་ཡ་དེ་ཚོང་ཁང་ཆུང་ཆུང་དེ་ནང་དུ་སྐོར་ལ་དེ་སྐོར་ལ་ཁོན་ཅིག་བསྡད་ཀྱི་ཡོད་ར། ཨ་ནི་སུ་ག་འགྲོ་འདུག་ཨེ་འདྲས་ག་དུས་མར་སླེབས་འདུག་ཨེ་འདྲས་ངས་མགོ་ཚོས་ཀྱི་ཡོད་མ་རེད། བྱས་ཙང་ངས་ཡ་མི་ལག་པ་བཏང་ཐུབ་ས་མ་རེད། ཁྱེད་རང་གི་ངོས་ནས་ ཁ་ས་དེ་སོ་སོའི་ངོ་ཤེས་པ་ཡིན་ནའི་རེད། སྤུན་ཀྱག་ཡིན་ནའི་གྲོགས་པོ་གྲོགས་མོ་སོ་སོ་གང་ལྟར་མི་ག་འདྲ་ཞིག་ཡོད་པ་ཡིན་ནའི་འདི་མར་བཏང་བྱས་འདི་མར་ཡོང་དུས་ཡིན་ནའི་རེད། ཡར་འགྲོ་མཁན་ཡིན་ནའི་རེད། གང་ལྟར་དེ་ལ་ཁྱོད་རང་འདི་མོའི་ལག་པ་ནས་སྣུམ་ཅིག་ཉོས་ནས་འཁྱེར་ཤོག་ལབ་ན་ཨ་ནི་མི་དེ་འཁྱེར་ཤོག་ཟེར་ནས་ངའི་ཚོང་ཁང་དེ་ཁ་སང་ངས་འདི་གི་འོག་དེ་ན་བྲིས་ཤག་འོ་ག་རེ་ཟེར་དེ་བྲིས་ཡོད་ལབ་ད། ཡུ་ཊུབ་ནང་བླུགས་བཞག་ཡོད་མ་རེད། སྣ་འཛོམས་བོད་ཀྱི་ཚོང་ཁང་ལབ་ནས་འོ་འདི་གི་བ་སོ་ལམ་ཁ་ལ་རེད། ད་ག་རང་དུ་བཏང་ཤོག་དེ་ནས་ཁོའི་ལག་པ་ལ་ངས་སྤྲད་ཐུབ་ཀྱི་རེད་ལབ་ནས་ལབ་ཞུ་ཡ་ར། ཨ་ནི་གཅིག་དེ་བྱས། གཉིས་དེ་ག་རེ་འོ་འདི་འགའ་ཤས་ཁ་སང་ངས་ག་རེ་ཟེར་དེ་སྣུམ་ག་ཅིག་དེ་ཁྱབ་བསྒྲགས་དེ་འགྲོ་ནས་སང་ཉིན་དེ་ལ་མི་འགའ་ཤས་ཚོང་ཁང་དུ་ཡོད་པས་ལབ་ནས་ལེན་ག་སླེབས་ར་ཤ་ཚ་ཉོ་ག་སླེབས། ཨ་ནི་འདི་ཡོད་མ་རེད་ངས། འདི་དུས་ཙམ་པ་ཡིན་ན། ད་ད་ལྟ་ང་སང་ཉིན་གནངས་ཉིན་ཅིག་སླེབས་ཀྱི་ཡོད་ར། འགྱིག་དམ་དང་པོ་ཉིད་ལ་ངས་10་ཅིག་མངགས་ཤག་ཡིན། ཨ་ནི་མང་པོ་ཞེ་དྲག་མངགས་ཐུབ་མངགས་མི་འདུག་མངགས་ཐུབ་ཀྱི་མི་འདུག་གང་ལྟར་གང་ཡིན་ཟེར་ན་ཁོ་མི་གིས་མངགས་བཞག་ན་མ་གཏོགས་དང་པོ་ཉིད་ལ་ཁྱེད་རང་ལ་དགོས་ཀྱི་ཡོད་པ་ར་བྱས་ན་ང་ལ་འགྱིག་དམ་གཅིག་དགོས་གཉིས་དགོས་ལབ་འདུག་སེ་མངགས་ན་ཨ་ནི་ངས། ཁྱེད་རང་གིས་ད་རིང་མངགས་ན་ངས་དེ་རིང་རང་མངགས་མ་ཨོ་ཌར་བཏང་བཞག་རེད། སང་ཉིན་མངགས་ན་སང་ཉིན་རང་ཨོ་ཌར་བཏང་བཞག་གི་རེད་མ་གཏོགས། སོ་སོའི་ངོས་ནས་ཨོ་ཌར་བཏང་མཁན་རྩ་བ་ནས་མེད་པ། ཨ་ནི་དེ་འདྲའི་མང་པོ་ཞིག་སླེབས་ན་ཡང་དེ་བློ་ཁོག་གིས་འདང་གི་མི་འདུག་གང་ཡིན་ཟེར་ན་ཁོ་མ་རྩ་ཆེན་པོ་རེད་པ། ཨ་ནི་སྒོར་མོ་100་200་དེ་འདྲའི་གི་ཅ་ལག་ཡིན་པ་ར་བྱས་ན་ད་ཁོ་20་30་ལེན་བཞག་ན་ཁྱེད་སྣང་དག་ས་མི་འདུག་ཨ་ནི་དེ་མ་རྩ་ཆེན་པོ་ཡིན་པ་སོང་ཙང་ངས་མང་པོ་ཅིག་གཉེར་ནས་ལེན་གི་མེད་ར། ཨ་ནི་ངས་10་ཙམ་10་ཙམ་ལས་ཀྱི་དེ་འཆར་གཞི་བྱེད་བསྡད་ཡོད། ད་སང་ཉིན་གནངས་ཉིན་དེ་བ་གཅིག་10་ཙམ་ཅིག་ཡོང་གི་ཡོད་ར། 10་ཅིག་ཡོང་གི་ཡོད། འོང་འདུག་སེ་ལབ་ཡིན། དེ་ནས་འོང་འགའ་ཤས་ཀྱིས་ག་ལབ་འདུག་ལབ་ན་ཁྱེད་རང་ག་ཅིག་དེ་གོང་ཆེན་པོ་ཞེ་པོ་རེད་ཤག་ང་ཚོ་དེ་འདྲའི་གོང་སྤྲད་ཀྱི་མེད། 400་སྤྲད་ཀྱི་ཡོད་ལབ་མཁན་མང་པོ་ཞིག་འདུག 800་སྤྲད་ཀྱི་ཡོད་ལབ་མཁན་མང་པོ་འདུག 600་སྤྲད་ཀྱི་ཡོད་ལབ་མཁན་མང་པོ་འདུག་ར། ཡིན་ད་ཡིན། ཁྱེད་རང་400་དང་600་དེ་འདྲ་ལ་རག་གི་ཡོད་ན་ར། ཨ་ནི་ཁ་ཐུག་མར་མངགས་ཤག་ར། གཅིག་ད་ནི་ངས་རིལ་ཐུང་ཐུང་དེ་གི་ནང་ལ་ག་རེ་ཟེར་དེ། ཁྱེད་རང་ང་ལ་ཡིན་གཅིག་མིན་གཅིག་མངགས་དགོས་རེད་འདྲ་བོ་ཨེ་འདྲ་ལབ་ཡོད་མ་རེད། ཨ་ནི་ད་དུང་ཁྱེད་རང་དེ་འདྲའི་གོང་ཁེ་བོ་ཅིག་བདེ་མོ་ཅིག་རག་གི་ཡོད་པ་ར་བྱས་ན་གཞན་པ་ལ་ཡང་འདུག་སེ་ལབ་བཞག་པ་ར་བྱས་ན་ཁ་བྱང་སྤྲད་དགོས་འདུག་མེད་ན་ག་རེ་བྱེད་དགོས་འདུག་ཅིག་བྱས་བཞག་པ་ར་བྱས་ཀྱི་ན། དེ་ནས་འདི་ཆགས་ཀྱི་རེད། ག་རེ་ཕར་ཕྱོགས་དེ་ལ་ཕན་འགྲོ་གི་རེད་ར། ཨ་ནི་ང་ལ་ནི་ཁོ་མཉམ་དུ་ང་རྩོད་རྒྱབ། རྒྱ་གར་དེ་དང་མཉམ་དུ་རྩོད་རྒྱབ། ཨེ་འདྲ་ག་རེ་མོ་ག་རེ་བྱས་ན་ཡང་གང་ལྟར་དགོང་ཚོད་དེ་ནས་ལྕགས་རོགས་བཟོ་ཡི་མི་འདུག་ར། དེ་ལྕགས་དང་དེ་ལྕགས་དང་ག་དུས་ནས་ཨེ་འདྲ་ལབ་བསྡད་ཀྱི་ཡོད་ར། ཁོས་ལབ་ན་མེད་ན་ཁྱེད་རང་འགྱིག་དམ་རྒྱག་སེ་འགྲོ་ལབ་ན་མ་གཏོགས་དེ་ནས་ལྕགས་ཡ་མེད་ལབ་ནས་ད་ཡོང་མི་འདུག་ར། ཨ་ནི། ད་གང་ཞིག་དེ་ནས་ངས་སྐད་ཆ་དྲན་ཚད་དེ་ཚང་མ་མར་བཤད་བཞག་ཡོད་པ། ཏག་ཏག་ཡོད་ཀྱི་བསྡད་ཡོད་ན་གང་ཞིག་གོ་ཚོད་མ་སོང་། ཨ་ནི་འགའ་ཤས་རོགས་པ་འགའ་ཤས་ཡང་འགྲམ་ལ་ཐུག་ན་ཨོ་ཡི་ཁྱོད་ཀྱི་སྣུམ་ཅིག་དེ་ག་རེ་ཁྱབ་བསྒྲགས་བྱེད་ཀྱི་འདུག་དངོས་གནས་ཡག་པོ་ཡོད་རེད་པས་ཟེར་གྱི་འདུག་ར། ཨ་ནི་ཁྱེད་རང་ལ་སྐྲ་དེ་དཀའ་ངལ་མེད་ན་དེ་བེད་སྤྱོད་བཏང་བ་མ་རེད། ཨ་ནི་གལ་སྲིད་དཀའ་ངལ་དེ་འདྲ་ཡོད་པ་ར་བྱས་ན་དང་པོ་མིག་བཙུམ་ནས་གཅིག་ཚོད་ལྟ་བྱེད་ལས་གཅིག་ཚོད་ལྟ་བྱེད། ཁ་ས་དེ། ཁོ་རང་ཚོ་རང་ལ་ཁ་ཐུག་བྱས་ནས་ཁ་ཐུག་ཚོད་ལྟ་བྱས་བྱས་ར། ད་ངས་ཁོ་རང་ཚོ་གི་དྲ་ཚིགས་ཅིག་མར་ཚུར་བཏང་རོགས་ལབ་ནས་ངས་ཁྱོད་ཚོ་ལ་ཕར་བརྒྱུད་སྐུར་བྱེད་ཆེད་དུ་ཡོད་མ་རེད། ངས་ཁོ་རང་ཚོ་ལ་དྲ་ཚིགས་ཅིག་བཏང་རོགས་ལབ་ནས་རེ་བ་བྱས་བཞག་ཡོད། དེ་ནས་དེ་ལ་ཁ་ཐུག་ཁོ་ཁྱེད་རང་ཚོ་ཚང་མ་ག་རེ་ཟེར་དགོས་རེད། ད་སོ་སོ་མར་འབྲེལ་བ་བྱེད་སྙིང་བྱེད་ཀྱི་འདོད་པ་ཡོད་རེད་པ་ཡ། ཨ་ནི་ངས་ཁོ་རང་ཚོ་ལ་ད་ངས་འདི་སྐད་ཆ་བཤད་ཡོད། ཨ་ནི་འགའ་ཤས་ཡང་ཁྱོད་རང་ལ་ཁ་ཐུག་འབྲེལ་བ་བྱེད་ཀྱི་ཡོད་རེད། ཨ་ནི་འདི་འདྲ་སོང་ཙང་ཁྱེད་རང་གིས་འདིའི་ངོས་ནས་དྲ་ཚིགས་ཅིག་བཏང་ཡོང་རོགས་ལབ་ནས་ལབ་ཀྱི་ཡོད་ངས། ཨ་ནི་འདི་དྲ་ཚིགས་འདི་སླེབས་ན་ངས་མར་ཁྱོད་ཚོ་འདི་ཡང་ངས་འདི་ད་ངས་རིལ་ནང་ལ་ཁ་ཐུག་བཏང་ཤོག་ལམ་སང་ང་ག་དུས་འབྱོར་ནས་འདི་ཉི་མ་ངས་ཁ་ཐུག་མར་བླུགས་ཤོག་ར། ཨ་ནི་ཁྱོད་ཚོ་ལྟ་ནས་ཁོ་རང་ཚོ་ལ་ཕར་འབྲེལ་བ་བྱེད། ཨ་ནི་སྐད་ཆ་ཡག་པོ་བཤད་བྱས་ཨ་ནི། མིག་བཙུམ་ནས་ཡ། བོ་ཊོལ་གཅིག་ཡ། ཡོད་མ་རེད། འགྱིག་དམ་གཅིག་མིག་བཙུམ་ནས་བེད་སྤྱོད་བཏང་། ཨ་ནི་འདི་གི་མཇུག་ནས་ཕྱོགས་གཅིག་ནས་སྒོར་མོ་1000་ལྷག་ཟེར་དུས་ཙམ་པ་ལ་གོང་ཆེན་པོ་ཞེ་དྲག་རེད། ཡིན་ན་ཡང་གོང་དངོས་གནས་ཕན་པ་ར་བྱས་ན་སྒོར་མོ་1000་ལྷག་ཟེར་དུས་ཙམ་པ་ལ་ཨོ་ཟེར་རེད། དེ་འདྲ་སོང་ཙང་འདི་ག་རེ་ཟ། དེ་འདྲ་སོང་ཙང་ག་རེ་ཟ་ཁོ་རང་ཚོ་ལ་སྐད་ཆ་ཡག་པོ་ཞིག་དྲིས། ཡང་འགའ་ཤས་ཡང་ངས་དེ་ནས་དེང་གི་ངའི་གཉེན་ལ་ལབ་ཡིན་པ། ཁྱོད་གོང་ཆེ་དྲགས་ཤག་འདི་ལབ། ང་ཚོ་ཨེ་འདྲ་སྤྲད་ཀྱི་མེད་ལབ་འདུག་ཨ་ནི་དང་ཁོ་རང་ཚོ་ལ་འབྲེལ་བ་བྱས། ཨ་ནི་ཁོ་ཚོའི་ལག་པ་ནས་གོང་ཆུང་བ་རག་གི་ཡོད་ན། ཁྱེད་རང་འདི་འདྲ་ཁེ་པོ་རག་གི་ཡོད་ན། ཨ་ནི་ཡིན་དང་ཡིན་སྒོར་མོ་50་ཁེ་བ། གོང་ཆེ་ཆུང་ཁྱད་པར་སྒོར་མོ་50་འགྲོ་ན་འགྲོ་བ་རེད་བ། སྒོར་མོ་100་འགྲོ་ན་འགྲོ་བ་རེད། སྒོར་མོ་100་ཟེར་དུས་ཙམ་པ་ལ་ང་ཚོ་འགྲོ་སོ་སོ་དཀའ་ལས་བརྒྱབ་ནས་སོ་སོ་དཀའ་ལས་བརྒྱབ་མཁན་གཅིག་གི་ངོས་ལ་ངོས་ནས་བཤད་པར་བྱས་ན་སྒོར་མོ་100་ཟེར་དུས་ཙམ་པ་ལ་ས་ཡ་ལ་ལས་སླ་པོ་མི་འདུག་མཚམས་རེ་ཉི་མ་གང་ཚ་བསྡད་ན་ཡང་སྒོར་མོ་100་རག་མ་རག་འགྲོ་བ་རེད་ཤག་ཨ་ནི་དེ་འདྲ་སོང་ཙང་ཁྱད་པར་ཏོག་ཙམ་ཡོད་ན་ཡང་ཁོ་ འགྲིག་བསྡད་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ངས་ཁོ་རང་ཚོའི་དྲ་ཚིགས་དེ་ཡར་སླེབས་པ་ར་ངའི་རིལ་ནང་ལ་ངོ་དེབ་སྐད་ཆ་རིལ་ནང་ལ་བླུགས་བཞག་གོ། དེ་ནས་ཁྱེད་རང་ཁ་ཐུག་ཁོ་རང་ཚོ་ལ་འབྲེལ་བ་བྱས་བྱས་ཨ་ནི་གོང་ཚད་ཁྱད་པར་འདུག་ན་མ་གི་ནས་མངགས་དགོས་འདུག་ག་རེ་དགོས་ཡང་ང་ལས་ག་རེ་ཟེར་དགོས་རེད། གསལ་བ། གོ་བདེ་བ་དེ་འདྲ་ཡང་ཁྱོད་རང་ལག་པ་ནས་ཁྱོད་རང་བེད་སྤྱོད་བཏང་སྟངས་ཡག་པ་དེ་འདྲ་རག་སྲིད་པ་རེད། དེ་འདྲ་སོང་ཁོ་རང་ཚོ་འབྲེལ་བ་བྱས་ནས་ཨ་ནི་འདུག་བྱས་ནས་གང་ལྟར་མིག་བཙུམ་ནས་ཁྱོད་རང་འདི་སྐྲ་ཡི་དཀའ་ངལ་ཡོད་པ་ཡིན་ན་རེད་ད། ཡོད་པ་ཡིན་ན་ཁྱེད་རང་གཅིག་བེད་སྤྱོད་བཏང་ད་འགྱིག་དམ་གཅིག་བེད་སྤྱོད་བཏང་ད་ར།